སྤུ་གུ་དེ་གི་ཕ་མ་ལ་ལྟོ་བཟོ་རོགས་བྱེད་ཐུབ་འདུག་གས། སྤུ་གུ་དེ་ཕྱི་ལོགས་ལ་དོན་དག་ཞིག་སྒྲུབ་ག་བཏང་པ་ཡིན་ན་སྒྲུབ་ཐུབ་འདུག་གས། སྤུ་གུ་དེ་ཡང་མེད་ན་ཅིག་དངུལ་འདྲ་པོ་ཅིག་བསྐུར་བྱས་དངུལ་ཁང་ལ་བཅོལ་ག་བཏང་སོང་ན་ཏག་ཏག་བཅོལ་ཐུབ་བྱས་སྤྱི་ཚོགས་ཀྱི་ལས་ཀ་དེ་ཚོ་བྱེད་ཐུབ་འདུག་གས། དེ་ཚོ་ལ་གཙོ་བོ་དོ་སྣང་བྱེད་དགོས། བསམ་བློ་བཏང་གི་འདུག་གས། དཔེ་དེབ་ཀློག་གི་འདུག་གས། མ་འོངས་པ་ན་ཁོ་རང་ལ་དམིགས་འདུན་འདྲ་པོ་ག་རེ་ཡོད་པ་དེ་ད་ལྟ་ཁོ་ནས་འཆར་གཞི་བཟོ་གི་འདུག་གས། དེ་ཚོ་ལ་དོ་སྣང་བྱས་ཡོང་དུས་མ་འོངས་པ་ན་མི་སྡུག་རུས་ཅན་ཞིག་ཐོན་ཡོང་དུས་ཁོ་ཚོས་སྤྱི་ཚོགས་ལ་ཁ་ཕྱོགས་པའི་ལས་ཀ་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། གཅིག་ནས་རྩོམ་རིག་གི་བྱ་དགའ་ལེན་ཡ། གཉིས་པ་དེ་གསོ་རིག་གི་བྱ་དགའ་ལེན་ཡ། འཛམ་བུ་གླིང་སྒང་ལ་ན་ཚ་དཀའ་ངལ་ཆེན་པོ་འདི་འདྲའི་ལ་ཐག་གཅོད་ཐུབ་ཡ་གི་སྨན་དམིགས་བསལ་འདི་འདྲའི་བཟོ་ཐུབ་ཡོང་དུས་ཡང་ནོ་བྷེལ་གྱི་གསོ་རིག་གི་བྱ་དགའ་སྤྲད་དགོས་པ་རེད། ཚན་རྩལ་གྱི་བྱ་དགའ་སྤྲད་དགོས་པ་རེད། བྱས་ཙང་འདི་ཡིན་དུས་དུས། ང་རང་ཚོས་དུས་ཚོད་ཁྱིམ་ཚང་སློབ་གསོ་ཟེར་དེ་ལ་དོ་སྣང་གནང་པ་ཡིན་ན་མ་འོངས་པ་ན་ཁྱེད་རང་ཐུགས་ཁྲལ་ཅི་ཡང་གནང་བར་ང་ཚོས་མ་རྩ་བཞག་ཡ་ཅིག་ཡོད་པ་ཡིན་ན་ཁྱིམ་ཚང་སློབ་གསོའི་སྒང་ལ་མ་རྩ་བཞག་དགོས་རེད། ཁྱིམ་ཚང་སློབ་གསོ་ལ་དངུལ་གཙོ་བོ་བཏང་བྱས་མ་རྩ་བཞག་དགོས་རེད་པས་ལབ་ན་བཞག་དགོས་ཀྱི་མ་རེད། ཁྱིམ་ཚང་སློབ་གསོ་ལ་མ་རྩ་གཙོ་བོ་ག་རེ་བཞག་དགོས་རེད། ཕ་མའི་ངང་རྒྱུད་རིང་པོ། ཕ་མའི་གཤིས་ཀ་འཇམ་པོ། ཕ་མའི་སེམས་པ་བཟང་པོ། ཕ་མས་མི་དང་མིའི་བར་ལ་འབྲེལ་འདྲིས་བྱེད་དུས་བསམ་ཤེས་ཡོད་པ། ཁྱིམ་ཚང་ནང་ལོགས་ལ་ཕ་མ་གཉིས་ཀྱི་འཆམ་མཐུན་ཡག་པོ། གཅིག་གིས་གཅིག་ལ་བརྩི་འཇོག་ཡོད་པ། ཨ་ནི་དགུང་ལོ་བགྲེས་པ་འདི་གས་ལ་བྱམས་སྐྱོང་བྱེད་མཁན། དེ་གས་ཀྱི་མ་རྩ་དེ་སྤུ་གུའི་སྒང་ལ་བཞག་ཞུ་ད། ད་སྤུ་གུ་འདི་ལོ་ནས་ལོ་མ་བསྡད་པར་རང་བཞིན་རང་བཞིན་གྱིས་ཁོ་རང་གི་ཤ་ཐིམ་རུས་ཐིམ་ཆགས་བྱས་མ་འོངས་པ་ན་སྤུ་གུ་འདི་ད་ག་རང་ཆགས་ཀྱི་རེད། བྱས་ཙང་འདི་ཡིན་ཙང་ངས་དེ་རིང་ཨང་དང་པོ་འདི་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ལ་གཅིག་ཞུ་ཡས་དེ་ག་རེ་རེད་ལབ་སོང་ན་ཁྱིམ་ཚང་སློབ་གསོའི་གི་ཁེ་བཟང་ག་རེ་ཡོད་རེད་ཞུ་ཡས་དེ། གཉིས་པ་དེ་ག་རེ་རེད་ལབ་སོང་ན་ང་ཚོའི་སྤུ་གུ་སློབ་གྲྭ་བཏང་ཡས་དམིགས་ཡུལ་ག་རེ་ཡིན་པ་ཟེར་ཡས་དེ། བྱས་ཙང་གྲོང་ཁྱེར་ཁག་ནང་ལ་ཟིན་ག་རེ་ཡོད་རེད་ལབ་སོང་ན་སྤུ་གུ་སློབ་གྲྭ་བཏང་དུས་ཨང་དང་པོ་དེ་ཕ་མས་སློབ་གསོ་བསམ་བཏང་མ་རེད། མཚན་སྙན་བསམ་བཏང་རེད། སྤུ་གུ་དེ་སློབ་གྲྭ་ཡག་ཅིག་ནང་བཅུག་ཤག་ལབ་སོང་ན་ང་འཇོན་ཤག་ཨ་ནི་ང་ལ་ལྟ་སྒོ་ཤུགས་ཆེན་པོ་འདུག་ང་ལ་དངུལ་བཏང་ཡ་ཤུགས་ཆེན་པོ་འདུག་ང་ལ་རྒྱབ་ལོགས་ལ་རོགས་པ་བྱེད་མཁན་ཤུགས་ཆེན་པོ་འདུག་བསམ་བྱས་ངོ་སོའི་དོན་དག་ལ་སྤུ་གུ་བེད་སྤྱོད་བཏང་དགོས་པ་རེད། དེ་ནོར་འཁྲུལ་རེད། དཀའ་ལས་སྤྲད་ཀྱི་རེད་དེ། དངོས་གནས་བྱས་ན་སློབ་གསོ་ཟེར་ཡ་དེ་དཀའ་ལས་ཆེན་པོ་ཅིག་རེད་པས་ལབ་ན་མ་རེད། ང་ཚོ་གང་ག་ལོ་ལ་སོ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 འི་སྤུ་གུ་དེ་སློབ་ཆུང་ག་པར་ཡིན་ནའི་སྐྱེལ་ཡ་གོ་སྐབས་སུ་ལ་ཡིན་ནའི་ཡོད་རེད། ང་ཚོས་དེའི་དོན་མཚན་སྙན་ལ་དོ་སྣང་གིས་བྱེད་དགོས་ཀྱི་ཡོད་མ་རེད། གཙོ་བོ་ག་རེ་ལ་དོ་སྣང་བྱེད་དགོས་རེད། སྤུ་གུ་དེ་སློབ་གྲྭ་ག་པར་བཏང་ནའི་སློབ་གྲྭ་དེ་དགེ་རྒན་ཡག་པོ་ཅིག་ཡོད་ཤག་ཤག་རེད། རྒན་ལགས་དེ་བསླབ་ཐུབ་ཡ་དེ་ཡོད་ཤག་ཤག་རེད། དེ་ཁྱད་པར་ཞེ་པོ་གང་ཡང་ཡོད་མ་རེད། གཙོ་བོ་དེ་ང་ཚོས་ག་རེ་བྱེད་དགོས་རེད་ལབ་སོང་ན་བརྒྱུད་རིམ་དེའི་ནང་ལ་ང་ཚོས་སློབ་གསོ་བཏང་ཡག་གི་དམིགས་ཡུལ་དང་ཁ་ཕྱོགས་དེ་གསལ་པོ་ཅིག་བྱུང་སོང་ན་གཞི་ནས་ང་ཚོའི་དོན་དག་འགྲུབ་བསྡད་དགོས་རེད། བྱས་ཙང་། ངས་དེ་རིང་འདི་རྒྱ་ཆེའི་ཁྱིམ་བདག་རྣམ་པ་ལྷན་རྒྱས་ལ་དོན་དག་གཉིས་པ་ཞུ་ཡ་དེ་ག་རེ་རེད་ལབ་སོང་ན་འདི་ཡིན་ད་ལ། སློབ་གསོ་མྱོང་དགོས་པའི་དམིགས་ཡུལ་ཟེར་ཡ་དེ། ད་ལྟ་ང་ཚོའི་སྤྱི་ཚོགས་སྒང་ལ་སློབ་གྲྭ་ཆེན་མོ་ཐོན་ཡོང་དུས་ཙམ་པ་དཀའ་ངལ་གཙོ་བོ་ག་རེ་རེད། སློབ་གྲྭ་ཆེན་མོའི་སྤུ་གུ་མང་པོ་ཅིག་གིས་ལས་ཀ་རག་གི་མི་འདུག་ཟེར་དེ་འདྲ་རྐྱང་རྐྱང་ལབ་བསྡད་ཀྱི་རེད། ཕལ་ཆེར་རྫོང་འདིའི་ནང་ལོགས་ལ་ཡོད་སྲིད་པ་རེད་དེ་འདྲས། དངོས་གནས་བྱས་ན། གཞུང་ཞབས་ཀྱི་ལས་ཀ་མ་རག་ན་འདི་སྣ་ཁ་གཅིག་རེད། ད་དུང་ལས་ཀ་བྱེད་ཡ་ཁྲི་ཕྲག་འབུམ་ཕྲག་ཡོད་བསྡད་ཡ་ཅིག་རེད། དེ་གས་མ་རག་ཡ་དེ་ག་རེ་བྱས་པ་རེད་ལབ་སོང་ན་སོ་སོའི་བསམ་བློས་སྒོ་བཀག་པ་རེད། ཁྱེད་རང་གིས་གཞན་དག་ལས་ཀ་བརྩི་གི་ཡོད་མ་རེད། གཞུང་ཞབས་ལས་ཀ་དེ་མ་གཏོགས་གཞན་དག་ལས་ཀ་བརྩི་ཐུབ་ཀྱི་ཡོད་མ་རེད། དེ་ག་རེ་རེད་ལབ་སོང་ན་ཕ་མའི་གོ་རྟོགས་སྐྱོན། བུ་ཕྲུག་གི་གོ་རྟོགས་སྐྱོན། གཅིག་གིས་གཅིག་ལ་སྙིང་སྟོབས་སྤྲད་མ་ཐུབ་བྱས། གཅིག་གིས་གཅིག་ལ་ད་ལས་ཀ་འདི་མ་རག་པ་ཡིན་ན་ཨ་ནི་ཧ་ལམ་མི་ཡུལ་སྒང་ནས་མིའི་ཐོབ་ཐང་བོར་ཚར་བའི་བཟོ་འདྲ་བསམ་བློ་དེ་འདྲས་བཏང་བྱས་ཨ་ནི་འབུ་སུག་དོག་པོ་བཟོ་གི་འདུག་ག་ཁ་སང་རང་ང་དེ་འདྲས་ཅིག་སླེབས་བྱུང་། སློབ་གྲྭ་ཆེན་མོའི་སློབ་གྲྭ་ཅིག་སེམས་ཀྱི་ན་ཚ་ན་བྱས། དེ་འདྲས་ཅིག་ང་སྐད་ཆ་དྲི་ག་སླེབས་བྱུང་། ཁོ་རང་ད་ལོའི་ཡིག་ཚད་དེ་མ་ནོན་པ་བྱས་བྱས་གཉིད་རྩ་བ་ཉིད་དུ་ཁུག་མི་འདུག་ས། ཨ་ནི་རྒན་ལགས་སྐུ་མཁྱེན་ང་དེ་ཐབས་ཤེས་ག་འདྲས་བཏང་བ་རེད། ངས་ད་ལྟ་བར་དུ་སློབ་གྲྭ་ཕྱིན་བྱས་ཕ་མའི་རེ་བ་འཕྲོ་བརླག་བཏང་སོང་། ཕ་མ་ལ་ཡིན་ནའི་ལས་ཞུ་ཕོད་ཀྱི་མི་འདུག་ཨ་ནི། མཚན་ནག་གུང་ལ་ཧོབ་ཧོབ་ལ་དཔེ་དེ་འདྲོག་བྱས། ད་ང་དཔེ་མདུན་ལམ་བརླག་པའི་བཟོ་བྱས་ང་ག་རེ་བྱེད་མིན་མགོ་ཚོས་ཀྱི་མི་འདུག་ད་ག་འདྲས་བྱེད་དགོས་རེད། ང་སྐད་ཆ་དྲི་ག་ཕེབས་བྱུང་། ཨ་ནི་ཁོ་རང་ལབ་ཡིན། ཁྱེད་རང་ཨ་ལེ་ཨང་དང་པོ་དེ་ཁྱེད་རང་གི་བསམ་བློའི་སྒྲོམ་གཞི་ཁོ་རང་ལ་སྐྱོན་ཤོར་ཡོད་རེད་དེ། ཁྱེད་རང་ད་རེས་ཡིག་ཚད་མ་ནོན་པ་རེད་དེ། མི་ཟེར་ཡ་དེ་ལ་ཡིག་ཚད་གཅིག་པུའི་གི་ལས་ཀ་མ་རེད་ཟེར་གྱི་ཡོད་རེད་བ། ང་རང་ཚོ་ལག་ཤེས་སྦྱང་ཡ་ཡོད་རེད། འཛམ་བུ་གླིང་སྒང་ལ་རླབས་ཆེན་གྱི་མི་གང་ག་ཡིག་ཚད་རྐྱང་རྐྱང་བཏང་བྱས་མཐོ་རིམ་ལེན་རྒྱུ་རྩ་བ་ཉིད་ནས་མ་རེད། སོ་སོས་ལག་རྩལ་སྦྱངས་ལས་ཀ་བྱས། ཐོན་རྫས་བཏོན། ཡང་མེད་ན་སྒྱུ་རྩལ་པ་བྱས། ཡང་མེད་ན་ཚོང་པ་བྱས། ཡང་མེད་ན་སློབ་གསོ་བ་བྱས། ཡང་མེད་ན་སྨན་པ་བྱས། ཡང་མེད་ན་ཅིག་ཁ་ལོ་བ་དེ་འདྲས་བྱས། ད་ལས་གནས་སྣ་ཚོགས་ཅིག་ཡོད་རེད། དེ་གས་བྱས་བྱས་སོ་སོས་འགའ་ཤས་ནི་གད་རྒྱབ་བྱས། འགའ་ཤས་ནི་སྤོ་ལོ་རྒྱབ་བྱས། འགའ་ཤས་ནི་གཞས་བཏང་མཁན་བྱས་བྱས། མི་ཚེ་རིན་ཐང་མངོན་ཐུབ་མཁན་འདྲ་མ་འདྲ་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ལས་ཁྱེད་རང་གི་སྤྱི་ཚོགས་སྒང་ལ་ལས་ཀ་གཞན་དག་ག་འདྲས་འདུག་ཅིག་བསམ་བློ་ཞིག་གཏོང་དང་ལབ་ཡིན། ཕ་མ་ཡིན་ནའི་དྲང་པོ་དྲང་བཞག་ཞུས་ང་རེ་འདུག་ཞུ་ཡ་བྱུང་། ང་ད་རེས་ཡིག་ཚད་ནོན་མ་སོང་། ཡིན་མ་ཡིན་ནའི་ཡིག་ཚད་གཉིས་པ་བཏང་བྱས་མ་ནོན་ན་ང་རང་ང་རའི་ལས་ཀ་བྱེད་ཀྱི་ཡིན། དེ་གོ་སྐབས་ཤིག་སྤྲད་རོགས་གནང་ཐད་ཀར་ཞུས་དང་། གལ་སྲིད་ཁོ་རང་ཚོས་མ་གནང་ན་ངས་རོགས་པ་བྱེད་དགོས་འདུག་ཞུས་པ་ཡིན། དེ་ཚོ་ཚང་མ་ག་རེ་རེད་ལབ་སོང་ན་ང་ཚོའི་གོ་རྟོགས་སྐྱོན་རེད། ང་ཚོས་སློབ་གྲྭ་ཕྱིན་བྱས་གཙོ་བོ་ག་རེ་བྱེད་དགོས་རེད་ལབ་ན་སློབ་གསོ་མྱོང་རོལ་བྱེད་ཡ་རེད། སྐད་ཡིག་འདི་གས་ཧྲ་ཏག་ཏག་སྦྱངས། རྨང་གཞི་གི་ཨང་རྩིས་དང་རྫས་འགྱུར་དངོས་ཁམས་ལ་སོགས་པ་རིག་ཚན་འདི་གའི་རྨང་གཞི་འདི་ཡོད་པ་བྱས་སོང་ན་མ་འོངས་པ་ན་ལས་ཀ་ག་རེ་བྱས་ནའི་འགྲིག་གི་རེད། འབྲོག་པ་བྱས་ནའི་འགྲིག་གི་རེད། ཞིང་པ་བྱས་ནའི་འགྲིག་གི་རེད། སློབ་སྦྱོང་ཡོད་པའི་ཞིང་པ་བྱས་ན་ཞིང་པ་སྐྱིད་པོ་ཅིག་བྱེད་ཐུབ་ཀྱི་རེད། ཚོང་འཇོན་མཁན་གྱི་ཞིང་པ་ཅིག་སློབ་སྦྱོང་ཡོད་པའི་འབྲོག་པ་ཅིག་བྱས་པ་ཡིན་ན་འབྲོག་པ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད། སྐྱོན་ཅི་ཡང་ཡོད་མ་རེད། ང་ཚོ་བོད་ཀྱི་གདོད་མའི་འཚོ་བ་སྐྱེལ་ཡག་ཁོ་ར་ཞིང་འབྲོག་གཉིས་དེ་ང་ཚོ་བོད་ཀྱི་དངོས་གནས་བྱས་ན་འཚོ་བའི་ལམ་ཁ་གཙོ་བོ་གཉིས་དེ་རེད། དེའི་མཐོང་ཆུང་བྱས་བྱས་ཡིན་ལ་མིན་ལ་གི་ཅིག་ལས་ཀ་ཅིག་ལ་ང་ཚོ་ཧབ་ཐོབ་བརྒྱབ་བསྡད་པ་ཡིན་ན་འདི་དངོས་གནས་བྱས་ན་ནོར་འཁྲུལ་གྱི་ལྟ་སྟངས་ཅིག་རེད་བ། མདང་དགོང་རང་ང་ཚོས་བགྲོ་གླེང་ཅིག་སྒང་ལ་ཞུ་རྒྱུ་བྱུང་། གཞུང་ཞབས་པའི་ལས་ཀ་ཟེར་ཡ་དེ་དངོས་གནས་བྱས་ན་དམངས་ལ་ཞབས་འདེགས་ཞུ་མཁན་ཅིག་རེད། ཞབས་འདེགས་ཞུ་མཁན་དེ་མི་མང་པོ་ཞེ་དྲག་ཡོད་མ་རེད། 100 ཐམ་པའི་ནང་ནས་10་རེད། 90 ཐམ་པ་ག་རེ་བྱེད་རྒྱུ་རེད་ལབ་སོང་ན་སོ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 འི་ལས་གནས་ཀྱི་འཇོན་ཐང་ཚད་ཅིག་འགྲོ་རྒྱུ་རེད། འདི་ག་རེ་རེད་ལབ་སོང་ན་འཇོན་ཐང་མེད་པའི་སྐད་ཆ་ཡང་མ་རེད། 90 ཐམ་པ་དེ་གས་གོ་སྐབས་ཁོ་རང་མི་10་ལ་མ་གཏོགས་ཡོད་མ་རེད། ཨ་ནི་དེ་ང་ཚོས་ནམ་ཡང་འཚང་རྒྱབ་བྱས་བསྡད་དགོས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་རྒྱ་ཆེའི་ཁྱིམ་བདག་རྣམས་ལྷན་རྒྱས་ཀྱིས་མ་འོངས་པ་ན་ཁྱེད་རང་གི་ཚོའི་བུ་ཕྲུག་དེ་རིམ་བཞིན་རིམ་བཞིན་ཆེན་པོ་ཆགས་ཀྱི་རེད་བ། མཐར་གཏུགས་ན་སྤྱི་ཚོགས་ལ་མར་ལོག་རྒྱུ་རེད་མ་གཏོགས་སྤྱི་ཚོགས་ནས་ཁ་བྲལ་བྱས་ལྷ་ཡུལ་ཟུར་ཅིག་ལ་ཡར་འགྲོ་ཡ་ཅི་ཡོད་མ་རེད། སློབ་གྲྭ་ཐོན་བྱས། བྱས་ཙང་དེ་ཡིན་དུས་ང་རང་ཚོ་ད་ལྟ་འགོ་ནས་གྲ་སྒྲིག་ག་རེ་གནང་དགོས་ཀྱི་འདུག་ལབ་སོང་ན་ཁྱིམ་ཚང་གི་དཀའ་སྡུག་མྱངས་ཡ། ལྟོ་བཟོ་ཡ། གོས་ལོག་བཀྲུ་ཡ། མི་ལ་འབྲེལ་བ་བྱེད་སྟངས། ཚོང་རྒྱབ་སྟངས་འདྲ་པོ། ན་མི་ལ་བསམ་ཤེས་བྱེད་སྟངས་འདྲ་པོ་དེ་དང་དེ་འདྲ་བའི་དངོས་ཡོད་ཀྱི་སློབ་གསོ་དེ་གས་ང་ཚོ་ཡིན་གཅིག་མིན་གཅིག་བསླབ་ཐུབ་པ་བྱས་སོང་ན་དེ་ནས་ང་ཚོས་གཞི་ནས་སློབ་གསོ་ཟེར་ཡ་དེ་དོན་སྙིང་རག་ཐུབ་ཀྱི་ཡོད་རེད། བྱས་ཙང་རྣམ་པ་ལྷན་རྒྱས་ཀྱིས་ངས་གཉིས་པ་དེ་ག་རེ་ཞུས་པ་ཡིན་ལབ་སོང་ན་ང་ཚོས་སློབ་གསོ་མྱངས་པའི་དགོས་པ་ག་རེ་རེད་ཟེར་ཡ་འོ་འདི་ཡིན། ད་དེ་ནས་གསུམ་པ་དེ་འདི་ཡིན། ཁྱིམ་ཚང་གི་བདེ་སྐྱིད་ནི་སློབ་གསོའི་གི་གཞི་རྟེན་ཡིན་ཟེར་ཡ་ཅིག་ད་འདི་ངས་རྣམ་པ་ལྷན་རྒྱས་ལ་ནན་ཏན་བྱས་བྱས་ཞུ་གི་ཡིན། ང་རང་ཚོ་ཁྱིམ་ཚང་གཅིག་ལ་ཆ་བཞག་ན་སློབ་གསོ། ང་博士ཡིན། ཨ་ནི་ཞིབ་འཇུག་སློབ་མ་ཐོན་པ་ཡིན་རེད་བ། ཨ་ནི་ང་ད་ལོ་སྐད་ཞེ་ལྔ་ཅིག་ཤེས་ཀྱི་ཡོད། དེ་འདྲས་ཁྱིམ་ཚང་སློབ་གསོ་ལ་ཆ་རྐྱེན་གང་ཡང་དགོས་མ་རེད། ཨང་དང་པོ་ཁྱིམ་ཚང་སློབ་གསོ་ལ་ཆ་རྐྱེན་ག་རེ་དགོས་རེད་ལབ་སོང་ན། སྤུ་གུ་དེ་སློབ་གྲྭ་གྲོལ་བྱས་ནང་ལ་ལོག་ཡོང་གི་འདུག་ན་ངའི་ནང་དེ་སྐྱིད་པོ་ཅིག་ཡོད། ཨ་མ་ལགས་དང་པཱ་ལགས་ཀྱིས་ང་བྱམས་སྐྱོང་བྱེད་ཀྱི་ཡོད། ཁོ་རང་གཉིས་འཆམ་པོ་ཡོད། བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ཡོད་བསམ་བྱས་ནང་ལ་ལོག་ཡས་བྱུང་སོང་ན་འདི་ཁྱིམ་ཚང་སློབ་གསོའི་གཞི་རྟེན་རེད། དེ་འདྲས་མེད་པ་ཡིན་ན་སྤུ་གུ་དེ་ནང་ལོག་དུས་ད་ང་ནང་དེ་ལོག་ན་ང་སྐྱོན་བརྗོད་དང་དམའ་འབེབས་དང་བཙན་ཤེད་དང་གཤེ་གཤེ་དང་ཉེས་རྡུང་ཁོ་རེ་ཁེངས་ཡོད་རེད་བསམ་བྱས་དེ་འདྲས་ཀྱི་ཁྱིམ་ཚང་ཅིག་བཟོས་སོང་ན་ད་སྤུ་གུ་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་སོང་ན་སྤུ་གུ་དེ་སློབ་གྲྭ་ནས་ལོག་ཡོང་ནང་ལ་ནི་ལོག་འདོད་མེད་པ་བྱས་སྤུ་གུའི་སེམས་ཁོ་རང་ནང་ལ་ལོ་ནས་ལོ་བསྟུད་བྱས་སེམས་ནད་རྡོག་རྡོག་ཅིག་རྦད་དེ་ཉར་བསྡད་ཡ་ཅིག་བཟོས་བྱས་པ་རེད། དེས་ག་རེ་བྱེད་ཀྱི་རེད་ལབ་སོང་ན་སློབ་སྦྱོང་ལ་ཤུགས་རྐྱེན་དངོས་གནས་ཐེབས་ཀྱི་རེད། མི་གཞན་དག་སེམས་སྤྲོ་སྣང་ངང་ནས་དགེ་རྒན་གྱིས་དྲི་བ་བསྐུལ་བ་ལ་ལན་རྒྱབ། སྦྱོང་ཚན་བསྐུལ་བ་དེ་ག་ཧྲ་ཏག་ཏག་འགྲོ་དུས་ཙམ་པ་སྤུ་གུ་དེའི་སེམས་ཀྱི་ནང་ལ་སེམས་ནད་ཐོལ་པ་ཞིག་འཁྱེར་བྱས། སྦྱོང་ཚན་ཁྲིད་པའི་གི་བསམ་བློ་བརླག་བསྡད་པ་རེད། སྤྲོ་སྣང་གི་ངང་ནས་ལན་རྒྱག་ཡ་གི་ད་བསམ་གཞིག་པར་བྱེད་ཡ་གི་དབང་ཆ་ཡོད་མ་རེད། གང་ཡིན་ལབ་སོང་ན་ཁོ་རང་གི་སེམས་གང་ག་སྡུག་བསྔལ་གཅིག་སྒང་ལ་ཤོར་བྱས། བྱས་ཙང་འདི་ཡིན་དུས་ངས་ཨང་དང་པོ་དེ་ག་རེ་ལབ་སོང་ན་ཁྱིམ་ཚང་སློབ་གསོའི་གཞི་རྟེན་དེ་ག་རེ་ལབ་སོང་ན་ཕ་མ་གཉིས་མཐུན་པོ་གནང་ཡ་དེ་རེད། ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད་དེ། གལ་སྲིད་རུ་བ་ཁྱེད་རང་གཉིས་དཀའ་ངལ་ག་གེ་མོ་ཞིག་གིས་གཅིག་ལོགས་ཀ་འདྲ་པོ་གནང་དགོས་བྱུང་སོང་ནས་བུ་ཕྲུག་གི་མདུན་ལ་ཁྱེད་རང་གཉིས་ཀ་བུ་ཕྲུག་གི་ཕ་མ་ཡིན་པའི་ངོས་འཛིན་དེ་གསལ་པོ་དགོས་རེད། གལ་ཡོད་མ་རེད། མི་བསད་དེ་གང་ག་དང་པོ་འགྲིག་པ་ནང་བཞིན་ནམ་ཡང་མི་ཚེ་འཆམ་མཐུན་ཡོང་ཟེར་ཁག་པོ་རེད་དེ། འོན་ཀྱང་ཁྱེད་རང་གཉིས་གཅིག་དཀའ་ངལ་གྱི་ལོགས་ཀ་བྱེད་དགོས་བྱུང་ན་བྱུང་བ་རེད། འོན་ཀྱང་བུ་ཕྲུག་མདུན་སླེབས་དུས་ཙམ་པ་ཕ་མ་གཉིས་ཀ་ཕ་མ་རང་རེད། བྱས་ཙང་དེ་ཡིན་དུས་དེ་ཚོ་ལ་ང་ཚོས་གོ་རྟོགས་སད་པ་དགོས་རེད་རེད་བ། འདུག་སེ་གནང་བྱས་ཡིན་གཅིག་མིན་གཅིག་སྤུ་གུ་ལ་གཅིག་ག་རེ་ལབ་སོང་ན་ཁྱིམ་ཚང་གི་བདེ་སྐྱིད་དེ་ང་ཚོས་ཡིན་གཅིག་མིན་གཅིག་བསྐྲུན་ཐུབ་པ་གནང་ཡས་དེ་གལ་ཆེན་པོ་རེད། དེ་གཙོ་བོ་ག་རེ་རེད་ལབ་སོང་ན་ཕ་མའི་བསམ་ཤེས་རེད། ཕ་མ་གཉིས་ལ་ག་རེ་ལབ་སོང་ན་དུས་རྒྱུན་དུ་ནས་སོ་སོ་ལ་དཀའ་ངལ་ཡོང་རྒྱུ་ཟེར། ལྷག་པར་དུ་ང་རང་ཚོའི་དྲིན་ཆེན་གྱི་ཨ་མ་ཟེར་ཡ་དེ་དུས་དང་རྣམ་པ་ཐམས་ཅད་དུ་ཧ་ཅང་གི་དཀའ་ལས་ཁག་པོ་རེད། བྱས་ཙང་ངས་ནམ་རྒྱུན་ང་རང་གྲོང་ཁྱེར་ནང་ལ་ཁྱིམ་ཚང་སློབ་གསོའི་སྐོར་གྱི་བཅར་འདྲི་དེ་འདྲ་བྱེད་པའི་སྐབས་སུ་དངོས་གནས་བྱས་ན་སྐུ་ངལ་མང་ཤོས་དེ་སུས་འཕྲད་དགོས་ལབ་སོང་ན་ཨ་མ་ལགས་ལ་འཕྲད་ཀྱི་འདུག་པཱ་ལགས་འཕྲད་ཡ་དེ་བརྒྱ་ཆ་ཉུང་ཉུང་རེད། དེ་འདྲ་ཡིན་དུས་ང་རང་ཚོས་ཁྱིམ་ཚང་སློབ་གསོ།